ཨོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་རྒྱལ་སྲས་ལག་ལེན་37མའི་སློབ་ཚན་གྱི་སློབ་ཐུན་31པ། རྩ་བའི་ཤོ་ལོ་ཀ་31པ། ཨ་ནི་བསམ་གཏན་ཕར་ཕྱིན་གྱི་ཉམས་ལེན་ལ་སློབ་ཚུལ། འོ་འདིའི་སྐོར་ལ་འགྲེལ་བཤད་མདོར་བསྡུས་ཤིག་བརྒྱབ་ཡ་དེ་འདྲ་ཡིན། ཨ་ནི་ད་འདི་རྩ་ཚིག་ཡིན་ན། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཆེས་བསྐྱེད་ནས། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི། བསམ་གཏན་བསྒོམ་པ་རྒྱལ་སྲས་ལག་ལེན་ཡིན། འོ་དེ་འདྲ་གསུངས་པ་རེད། ད་འདི་དོན་དག་རྡོག་རྡོག་དེ། ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་པའི་སྐབས་ལ་བསམ་གཏན་སྒོམ་དགོས་རེད་ཟེར་བ་དེ་རེད། ཨ་ནི་ད་ཚིག་དོན་འདྲ་བོ་བྱས་པ་ཡིན་ན། རྒྱལ་སྲས་བྱང་ཆུབ་སེམས་དཔའི་ལམ་ལ་བསླབ་ན་འདྲ། ཡང་ན་ཉན་ཐོས་དང་རང་རྒྱལ་གྱི་ལམ་ལ་བསླབ་ན་འདྲ། གང་ལྟར་འཁོར་བ་ལས་ཐར་བར་འདོད་མཁན་ཅིག་ཡིན་ན། འཁོར་བ་ལས་ཐར་པའི་ཐར་པ་དོན་དུ་གཉེར་མཁན་ཅིག་ཡིན་ན། ཨ་ནི་ཉོན་མོངས་པ་ལ་ཁ་གཏད་བཅག་དགོས་ཀྱི་ཡོད་པ་རེད། ཉོན་མོངས་པ་སྤང་དགོས་ཀྱི་ཡོད་པ་རེད། འོ་དེ་འདྲ་ཡིན་དུས། ཉོན་མོངས་པ་ཟེར་བ་དེ་སྤང་དགོས་པ་ཡིན་ན་ད་ག་འདྲ་ཅིག་བྱེད་དགོས་པ་རེད་ལབ་ན། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་དེ་སྒོམ་དགོས་རེད། ད་ཞི་ལྷག་ཞི་གནས་དང་ལྷག་མཐོང་། འོ་དེ་སྒོམ་དགོས་པ་རེད་གསུངས་པ་རེད། ད་ང་ཚོ་ཞི་གནས་ལབ་ཡ་དེ་ཏིང་ངེ་འཛིན། ཏིང་འཛིན་ལབ་ཡ་དང་གཅིག་པ་འདྲ་བོ་རེད། ད་གཅིག་པ་རེད། ད་འདི་ལ་ཨ་ནི་བསམ་གཏན་ཁྱད་པར་བ། ཞི་གནས་ཁྱད་པར་བ་ཟེར། ད་དེ་འདྲ་གི་མིང་འདོགས་ཡོད་རེད། འཇིག་རྟེན་གྱི་ལམ་གྱི་ཞི་གནས། བསམ་གཏན་གྱི་ནི་རྣམ་གཞག་མང་པོ་ཡོད་པ་རེད་གསུང་གི་ཡོད་པ་རེད། ཡིན་ཙང་ང་ཚོ་དེ་ལ་ཨ་ནི་ཞི་གནས་ཁྱད་པར་བ་ཟེར་དེ་འདྲ་གི་མིང་ཡོད་རེད། གང་ལྟར་ཞི་གནས་དང་ལྷག་མཐོང་ཟུང་དུ་འབྲེལ་བའི་ལམ་མ་བསྒོམས་ན། ཨ་ནི་ཉོན་མོངས་པ་ལ་ཁ་གཏད་བཅག་ཐུབ་ཀྱི་མ་རེད། ལྷག་པར་ཅན་དུ་མ་རིག་པ་ལ་ཁ་གཏད་བཅག་ཐུབ་ཀྱི་མ་རེད། མ་རིག་པ་འཁོར་བའི་རྩ་བ་རེད་བ། འོ་དེ་ཡིན་ཙང་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པར་ཆེས་བསྐྱེད་ནས། ད་འདི་སྐབས་ལ་ང་ཚོ་དཔེ་གཞུང་ཆེན་པོ་ཞེ་པོ་ཅིག་རེད་བ། ཞི་གནས་དང་ལྷག་མཐོང་ཟེར་བ་དེ་ཧ་ཅང་རྒྱ་ཆེན་པོ་རེད། ད་ཡིན་ན་ཡང་ཞི་གནས་ལབ་དུས་ཏིང་ངེ་འཛིན། ཨ་ནི་སེམས་རྩེ་གཅིག་ལ་གནས་པའི་ཏིང་ངེ་འཛིན་དེ་དང་། ལྷག་མཐོང་ལབ་ཡ་དེ། སེམས་རྩེ་གཅིག་ལ་གནས་པའི་ཏིང་ངེ་འཛིན་དེའི་ངང་ནས། ཨ་ནི་སྟོང་པ་ཉིད་དང་བདག་མེད་པའི་དོན་ལ་ཨ་ནི་སོ་སོར་དཔྱོད་པ། ཞི་གནས་དེའི་ངང་ནས་བདག་མེད་པ་དང་སྟོང་པ་ཉིད་ཀྱི་དོན་ལ་སོ་སོར་དཔྱོད་པའི་ཤེས་རབ། འོ་དེ་འདྲའི་ཅིག་ལ་ད་ལྷག་མཐོང་ཟེར་གྱི་ཡོད་པ་རེད། ཤེས་རབ་གཅིག་པུ་གཅིག་ཡིན་པ་ཡིན་ན། ཡང་རང་གི་དམིགས་པ་རང་གི་དམིགས་ཡུལ་ལ་ཨ་ནི་སེམས་རྩེ་གཅིག་ཏུ་གནས་ཐུབ་ཀྱི་མེད་པ་ཡིན་ཙང་ཞི་གནས་དགོས་པ་རེད། ཞི་གནས་རབ་ཏུ་ལྡན་པའི་ཞི་གནས་ལྷག་པ་ཅན་ཡོད་པ། ཞི་གནས་ཁྱད་པར་བ་ཡོད་པའི་ངང་ནས་ཨ་ནི་རང་གི་དམིགས་ཡུལ་དེ་ལ་ཨ་ནི་སོ་སོར་དཔྱོད་པའི་ཤེས་རབ་དེ་ཡོད་པ་ཡིན་ན། བདག་མེད་གཏན་ལ་ཕབ་ནས། ཨ་ནི་མ་རིག་པ། བདག་འཛིན་མ་རིག་པ་སྤངས་ནས་ཐར་པ་ཐོབ་ཀྱི་རེད་ཟེར་བ་རེད་བ། ཉོན་མོངས་རྣམ་པར་འཇོམས་པར། ཉོན་མོངས་ལབ་ཡ་དེ་རང་རྒྱུད་མ་ཞི་བར་བྱེད་མཁན་གྱི་གཙོ་བོ། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ། ཨ་ནི་དེ་ཚོ་རྣམ་པར་འཇོམས་པར་ཟེར་བ། རྣམ་པར་ལབ་དུས་ཤིན་ཏུ་ལྷག་ཏུ་ཁྱད་པར་དུ་ཟེར་བ་དེ་རེད་བ། འཇོམས་ལབ་དུས་སྒང་ལ་མེད་པར་བཏང་བ། སྤངས་པ། རྩ་མེད་བཟོ་བ་དེ་རེད། ཆེས་བསྐྱེད་ནས། ཨ་ནི་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་དེ་བསྒོམས་པ་ཡིན་ན། ཉོན་མོངས་པ་མ་རིག་པ་དེ་འཇོམས་ཐུབ་ཀྱི་ཡོད་པ་ཤེས་ནས། ཤེས་པ་བྱས་ནས། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི། གཟུགས་མེད་བཞི་ལ་ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། ཆོས་དབྱིངས་མེད། སྲིད་རྩེ། འོ་དེ་བཞི་དེ་ལ་གཟུགས་མེད་བཞི་ལབ་ཀྱི་ཡོད་རེད་བ། འོ་འདི་གཟུགས་མེད་བཞི་གི་ཨ་ནི་ཞི་གནས་དེ། དེ་ལས་འདས་པའི་གཟུགས་ཀྱི་ཨ་ནི་ཏིང་ངེ་འཛིན་དེ་ཡག་ཤོས་བརྩི་གི་ཡོད་པ་རེད། དེའི་ནང་ནས་ཡང་གཟུགས་ཁམས་བསམ་གཏན་དང་པོ་གཉིས་པ། ཨ་ནི་གསུམ་པ་གི་ཨ་ནི་ཏིང་ངེ་འཛིན་དེ་ཚོ་ལ་ཨ་ནི་ཏིང་ངེ་འཛིན་གྱི་སྐྱོན་མཐའ་དག་དང་བྲལ་བ་མ་རེད། ཡིན་ཙང་ད་ང་ཚོ་ལམ་བསྒོམ་པའི་ཏིང་ངེ་འཛིན་དེ་ལ་བསམ་གཏན་བཞི་པ་གི་ཨ་ནི་ཏིང་ངེ་འཛིན་དེ་དགོས་པ་རེད་ལ། བསམ་གཏན་བཞི་པ་གི་ཏིང་ངེ་འཛིན་དེ་ཏིང་ངེ་འཛིན་གྱི་སྐྱོན་མཐའ་དག་དང་བྲལ་བ་ཡིན་ཙང་། བསམ་གཏན་བཞི་པ་གི་ཏིང་ངེ་འཛིན་དེ་ལམ་སྒྲུབ་པའི་ཨ་ནི་ཞི་གནས། ཡིན་དང་གཟུགས་མེད་བཞི་ལས་ཡང་དག་འདས་པ་ཡི་ཨ་ནི་བསམ་གཏན་བསྒོམ་པ། བསྒོམ་པ་དེ་ཨ་ནི་རྒྱལ་སྲས་ལག་ལེན་ཡིན། ཨ་ནི་རྩ་ཚིག་གི་ནང་དོན་མདོར་བསྡུས་པ་ཡིན་ན། ད་དེ་འདྲ་ཅིག་རེད།